ང་གང་། ག་ང་གང་། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། མ། མ། བའོ། ཞ་ཞབས་ཀྱུ་ཞུ། ག་ས་བཞུགས། བའོ། ཞ་ཞབས་ཀྱུ་ཞུ། ག་ས་བཞུགས། ས་ན་རོ་སོ། ས་ན་རོ་སོ། བ་ལ་བཏགས་བླ། བ་ལ་བཏགས་བླ། མ། མ། ད་ང་དང་། ད་ང་དང་། མའོ། ག་ན་རོ་གོ་ན་དགོན། མའོ། ག་ན་རོ་གོ་ན་དགོན། པ་ན་རོ་པོ། པ་ན་རོ་པོ། ར་བྱ་བཏགས་བྱ། བྱ་འགྲེང་བུ་བྱེ། ར་བྱ་བཏགས་བྱ། བྱ་འགྲེང་བུ་བྱེ། བའོ། ཙ་ཞབས་ཀྱུ་ཙུ་ན་བཙུན། བའོ། ཙ་ཞབས་ཀྱུ་ཙུ་ན་བཙུན། འའོ། ཇ་མ་འཇམ། འའོ། ཇ་མ་འཇམ། པ། འ་གི་གུ་འི། པའི། པ། འ་གི་གུ་འི། པའི། དའོ། ཝ་ཡ་བཏགས་དབྱ། ང་ས་དབྱངས། དའོ། ཝ་ཡ་བཏགས་དབྱ། ང་ས་དབྱངས། ལ། ལ། ཕ་ཡ་བཏགས་ཕྱ། ག་ཕྱག་ཕ་ཡ་བཏགས་ཕྱ། ག་ཕྱག་འའོ། ཚ་ལ་འཚལ། འའོ། ཚ་ལ་འཚལ། ལ་ན་རོ་ལོ། ལ་ན་རོ་ལོ། ག་ང་གང་། ག་ང་གང་། ག་གི་གུ་གི། ག་གི་གུ་གི། བ་ལ་བཏགས་བླ། བླ་ན་རོ་བློ། བ་ལ་བཏགས་བླ། བླ་ན་རོ་བློ། ག་ར་བཏགས་གྲ། གྲ་ན་རོ་གྲོ། ས་གྲོས། ག་ར་བཏགས་གྲ། གྲ་ན་རོ་གྲོ། ས་གྲོས། ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒྲ་གི་གུ་དྲི། བ་སྒྲིབ། ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒྲ་གི་གུ་དྲི། བ་སྒྲིབ། གའོ། ཉ་གི་གུ་ཉི། ས་ཉིས། གའོ། ཉ་གི་གུ་ཉི། ས་ཉིས། ས་པ་བཏགས་སྤ། སྤ་ར་བཏགས་སྤྲ། སྤྲ་གི་གུ་སྤྲི། ན་སྤྲིན། ས་པ་བཏགས་སྤ། སྤ་ར་བཏགས་སྤྲ། སྤྲ་གི་གུ་སྤྲི། ན་སྤྲིན། བ་ར་བཏགས་བྲ། ལ་བྲལ། བ་ར་བཏགས་བྲ། ལ་བྲལ། ཉ་གི་གུ་ཉི། ཉ་གི་གུ་ཉི། ལ་ཏ་བཏགས་ལྟ། ར་ལྟར། ལ་ཏ་བཏགས་ལྟ། ར་ལྟར། ར་ན་བཏགས་རྣ། མ་རྣམས། ར་ན་བཏགས་རྣ། མ་རྣམས། ད་ག་དག་ད་ག་དག་ར་བ་རབ། ར་བ་རབ། གའོ། ས་ལ་སེལ། གའོ། ས་ལ་སེལ། བ་ས་བས། བ་ས་བས། བྱ་གི་གུ་བྱི། བྱ་གི་གུ་བྱི། ས་ཉ་བཏགས་སྙ། སྙ་འགྲེང་བུ་སྙེ། ད་སྙེད། ས་ཉ་བཏགས་སྙ། སྙ་འགྲེང་བུ་སྙེ། ད་སྙེད། ད་ན་རོ་དོ་ན་དོན། ད་ན་རོ་དོ་ན་དོན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། བྱ་གི་གུ་བྱི། བྱ་གི་གུ་བྱི། བའོ། ཞ་གི་གུ་ཞི། ན་བཞིན། བའོ། ཞ་གི་གུ་ཞི། ན་བཞིན། གའོ། ཟ་གི་གུ་གཟི། ག་ས་གཟིགས། གའོ། ཟ་གི་གུ་གཟི། ག་ས་གཟིགས། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ཉ་གི་གུ་ཉི། ད་ཉིད། ཉ་གི་གུ་ཉི། ད་ཉིད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཐ་ཞབས་ཀྱུ་ཐུ། ག་ས་ཐུག། ཐ་ཞབས་ཀྱུ་ཐུ། ག་ས་ཐུག། ཀ་ར་ཀར། ཀ་ར་ཀར། ག་ལ་བཏགས་གླ། ལ་འགྲེང་བུ་ལེ། ག་ས་ལེགས། ག་ལ་བཏགས་གླ། ལ་འགྲེང་བུ་ལེ། ག་ས་ལེགས། བ་མ་བམ། བ་མ་བམ། འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། ག་ང་གང་། ག་ང་གང་། ད་ག་དག། ད་ག་དག། ས་ར་བཏགས་སྲ། ས་གི་གུ་སི། ད་སྲིད། ས་ར་བཏགས་སྲ། ས་གི་གུ་སི། ད་སྲིད། པ། འ་གི་གུ་འི། པའི། པ། འ་གི་གུ་འི། པའི། བའོ་ཙ་ན་རོ་ཙོ་ན་བཙུན། བའོ་ཙ་ན་རོ་ཙོ་ན་བཙུན། ར་ར་རག། ར་ར་རག། མ། མ། ར་གི་གུ་རི། ག་རིག། ར་གི་གུ་རི། ག་རིག། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། འའོ་ཐ་ན་རོ་ཐོ། མ་ས་འཐོམ། འའོ་ཐ་ན་རོ་ཐོ། མ་ས་འཐོམ། ས་ད་བཏགས་སྡ། ད་ཞབས་ཀྱུ་དུ། ག་སྡུག། ས་ད་བཏགས་སྡ། ད་ཞབས་ཀྱུ་དུ། ག་སྡུག། བའོ་ས་ང་བཏགས་སྔ། ལ་བསྔལ། བའོ་ས་ང་བཏགས་སྔ། ལ་བསྔལ། ག་ཡ་བཏགས་གྱ། ག་གི་གུ་གི། ས་གིས། ག་ཡ་བཏགས་གྱ། ག་གི་གུ་གི། ས་གིས། གའོ་ཟ་གི་གུ་ཟི། ར་ཟིལ། གའོ་ཟ་གི་གུ་ཟི། ར་ཟིལ། བ། འ་གི་གུ་འི། བའི། བ། འ་གི་གུ་འི། བའི། འའོ་ག་ར་བཏགས་གྲ། གྲ་ན་རོ་གྲོ། འའོ་ག་ར་བཏགས་གྲ། གྲ་ན་རོ་གྲོ། ཚ་ན་རོ་ཚོ། ག་ས་ཚོགས། ཚ་ན་རོ་ཚོ། ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ལ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། གའོ་ཅ་གི་གུ་ཅི། ག་ཅིག། གའོ་ཅ་གི་གུ་ཅི། ག་ཅིག། ལ་ཏ་བཏགས་ལྟ། ར་ལྟར། ལ་ཏ་བཏགས་ལྟ། ར་ལྟར། བའོ་ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། བའོ་ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། ཡ་ན་ཡན། ཡ་ན་ཡན། ལ་ག་ལག། ལ་ག་ལག། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ། ག་དྲུག། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ། ག་དྲུག། ཅ་ཞབས་ཀྱུ་ཅུ། འ་གི་གུ་འི། ཅུས། ཅ་ཞབས་ཀྱུ་ཅུ། འ་གི་གུ་འི། ཅུས། དའོ་ཝ་ཡ་བཏགས་དབྱ། ང་ས་དབྱངས། དའོ་ཝ་ཡ་བཏགས་དབྱ། ང་ས་དབྱངས། ལ་ད་བཏགས་ལྡ། ན་ལྡན། ལ་ད་བཏགས་ལྡ། ན་ལྡན། གའོ་ས་ཞབས་ཀྱུ་སུ། ང་སུང་། གའོ་ས་ཞབས་ཀྱུ་སུ། ང་སུང་། འའོ་བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ། ག་དྲུག། འའོ་བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ། ག་དྲུག། ལ་ཏ་བཏགས་ལྟ། ར་ལྟར། ལ་ཏ་བཏགས་ལྟ། ར་ལྟར། ཆ་འགྲེང་བུ་ཆེ། ར་ཆེར། ཆ་འགྲེང་བུ་ཆེ། ར་ཆེར། ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ། ག་ས་སྒྲོགས། ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ། ག་ས་སྒྲོགས། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོང་། མ་ན་རོ་མོ་ང་ས་མོང་། གའོ་ཉ་གི་གུ་ཉི་ད་ཉིད། གའོ་ཉ་གི་གུ་ཉི་ད་ཉིད། ས་ལ་བཏགས་སླ། ལ་ན་རོ་ལོ་ང་ལོང་། ས་ལ་བཏགས་སླ། ལ་ན་རོ་ལོ་ང་ལོང་། ལ་ས་ལས། ལ་ས་ལས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ལ་ཅ་བཏགས་ལྕ། ག་ས་ལྕགས། ལ་ཅ་བཏགས་ལྕ། ག་ས་ལྕགས། ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ག་སྒྲོག་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ག་སྒྲོག་ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ལ་སྒྲོལ། ག་ར་བཏགས་སྒྲ། སྒྲ་ན་རོ་སྒྲོ་ལ་སྒྲོལ། མའོ་ཛ་ད་མཛད། མའོ་ཛ་ད་མཛད། ཅ་གི་གུ་ཅི་ང་བཅིངས། ཅ་གི་གུ་ཅི་ང་བཅིངས། མ། མ། ར་གི་གུ་རི་ག་རིག་ར་གི་གུ་རི་ག་རིག་མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། ས་འགྲེང་བུ་སེ་ལ་སེལ། ས་ད་བཏགས་སྡ། ད་ཞབས་ཀྱུ་དུ་ག་སྡུག་ས་ད་བཏགས་སྡ། ད་ཞབས་ཀྱུ་དུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། བའོ་ས་ང་བཏགས་སྔ་ལ་བསྔལ། མ་ཡ་བཏགས་མྱ། ཉ་ཞབས་ཀྱུ་མྱུ། མ་ཡ་བཏགས་མྱ། ཉ་ཞབས་ཀྱུ་མྱུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། བྱ་གི་གུ་བྱི། བྱ་གི་གུ་བྱི། ས་ཉ་བཏགས་སྙ། ཉ་འགྲེང་བུ་སྙེ་ད་སྙེད། ས་ཉ་བཏགས་སྙ། ཉ་འགྲེང་བུ་སྙེ་ད་སྙེད། གའོ་ཅ་ན་རོ་ཅོ་ད་གཅོད། གའོ་ཅ་ན་རོ་ཅོ་ད་གཅོད། མའོ་ཛ་ད་མཛད། མའོ་ཛ་ད་མཛད། ར་ལ་རལ། ར་ལ་རལ། ག་ར་བཏགས་གྲ། གྲ་གི་གུ་གྲི། ག་ར་བཏགས་གྲ། གྲ་གི་གུ་གྲི། བའོ་ས་ན་བཏགས་སྣ། མ་ས་བསྣམས། བའོ་ས་ན་བཏགས་སྣ། མ་ས་བསྣམས། གའོ་ད་ན་རོ་དོ་ད་གདོད། གའོ་ད་ན་རོ་དོ་ད་གདོད། ན་ས་ནས། ན་ས་ནས། ད་ག་དག་ད་ག་དག་ཅ་གི་གུ་ཅི་ང་བཅིངས། ཅ་གི་གུ་ཅི་ང་བཅིངས། ས། ས། བའོ་ཅ་ཞབས་ཀྱུ་ཅུ། འ་གི་གུ་འི་ཅུས། བའོ་ཅ་ཞབས་ཀྱུ་ཅུ། འ་གི་གུ་འི་ཅུས། མའོ་ཐ་ར་མཐར། མའོ་ཐ་ར་མཐར། ས་ན་རོ་སོ་ན་སོན། ས་ན་རོ་སོ་ན་སོན། ཡ་ན་རོ་ཡོ་ན་ཡོན། ཡ་ན་རོ་ཡོ་ན་ཡོན། ཏ་ན་ཏན། ཏ་ན་ཏན། ལ་ཞབས་ཀྱུ་ལུ་ས་ལུས། ལ་ཞབས་ཀྱུ་ལུ་ས་ལུས། ར་ཚ་བཏགས་རཚ། ཚ་ན་རོ་ཚོ། ག་ས་ཚོགས། ར་ཚ་བཏགས་རཚ། ཚ་ན་རོ་ཚོ། ག་ས་ཚོགས། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་རྒྱལ། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་རྒྱལ། ས་ར་བཏགས་སྲ། ས་སྲས། ས་ར་བཏགས་སྲ། ས་སྲས། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཝ་ན་རོ་ཝོ། འ་གི་གུ་འི། ཝི། ཝ་ན་རོ་ཝོ། འ་གི་གུ་འི། ཝི། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། བའོ། ཅ་ཞབས་ཀྱུ་ཅུ། བའོ། ཅ་ཞབས་ཀྱུ་ཅུ། ཕ་ར་བཏགས་ཕྲ། ག་ཕྲག། ཕ་ར་བཏགས་ཕྲ། ག་ཕྲག། བའོ། ཅ་ཞབས་ཀྱུ་ཅུ། བའོ། ཅ་ཞབས་ཀྱུ་ཅུ། ད་ང་དང་། ད་ང་དང་། བའོ། ཅ་ཞབས་ཀྱུ་ཅུ། བའོ། ཅ་ཞབས་ཀྱུ་ཅུ། གའོ། ཉ་གི་གུ་ཉི། ས་ཉིས། གའོ། ཉ་གི་གུ་ཉི། ས་ཉིས། ར་ག་བཏགས་རྒ། ག་ཡ་བཏགས་གྱ། ན་གྱན། ར་ག་བཏགས་རྒ། ག་ཡ་བཏགས་གྱ། ན་གྱན། ས་པ་བཏགས་སྤ། པ་ར་བཏགས་སྤྲ། ས་སྤྲས། ས་པ་བཏགས་སྤ། པ་ར་བཏགས་སྤྲ། ས་སྤྲས། བའོ། ད་ག་བདག། བའོ། ད་ག་བདག། བ་ལ་བཏགས་བླ། ལ་ན་རོ་ལོ། འ་གི་གུ་འི། བློས། བ་ལ་བཏགས་བླ། ལ་ན་རོ་ལོ། འ་གི་གུ་འི། བློས། མ་ཞབས་ཀྱུ་མུ། ན་མུན། མ་ཞབས་ཀྱུ་མུ། ན་མུན། ས་འགྲེང་བུ་སེ། ལ་སེལ། ས་འགྲེང་བུ་སེ། ལ་སེལ། འའོ། ཇ་མ་འཇམ། འའོ། ཇ་མ་འཇམ། པ། འ་གི་གུ་འི། པས། པ། འ་གི་གུ་འི། པས། དའོ། ཝ་ཡ་བཏགས་དབྱ། ང་ས་དབྱངས། དའོ། ཝ་ཡ་བཏགས་དབྱ། ང་ས་དབྱངས། ལ། ལ། འའོ། ད་ཞབས་ཀྱུ་དུ། ད་དུད། འའོ། ད་ཞབས་ཀྱུ་དུ། ད་དུད། བའོ། ར་ཙ་བཏགས་རྩ། ཙ་འགྲེང་བུ་ཙེ། བའོ། ར་ཙ་བཏགས་རྩ། ཙ་འགྲེང་བུ་ཙེ། ལ་ད་བཏགས་ལྡ། ན་ལྡན། ལ་ད་བཏགས་ལྡ། ན་ལྡན། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ། ད་ཁྱོད། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ། ད་ཁྱོད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། མའོ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ། ན་ཁྱེན། མའོ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ། ན་ཁྱེན། ར་བ་རབ། ར་བ་རབ། འ་ན་རོ་འོ། ད་འོད། འ་ན་རོ་འོ། ད་འོད། ཟ་འགྲེང་བུ་ཟེ། ར་ཟེར། ཟ་འགྲེང་བུ་ཟེ། ར་ཟེར། ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། བའོ། ད་ག་བདག། བའོ། ད་ག་བདག། བ་ལ་བཏགས་བླ། ལ་ན་རོ་ལོ། འ་གི་གུ་འི། བློས། བ་ལ་བཏགས་བླ། ལ་ན་རོ་ལོ། འ་གི་གུ་འི། བློས། གའོ། ཏ་གི་གུ་ཏི། གའོ། ཏ་གི་གུ་ཏི། མ་ཞབས་ཀྱུ་མུ། ག་མུག། མ་ཞབས་ཀྱུ་མུ། ག་མུག། མ་ཞབས་ཀྱུ་མུ། ན་མུན། མ་ཞབས་ཀྱུ་མུ། ན་མུན། པ། པ། ར་བ་རབ། ར་བ་རབ། བའོ། ས་ལ་སེལ། བའོ། ས་ལ་སེལ། ན་ས་ནས། ན་ས་ནས། བའོ། ཀ་འ་བཀའ། བའོ། ཀ་འ་བཀའ། ད་ང་དང་། ད་ང་དང་། བའོ། ས་ཏ་བཏགས་སྟ། ན་སྟན། བའོ། ས་ཏ་བཏགས་སྟ། ན་སྟན། བའོ། ཅ་ན་རོ་ཅོ། ས་ཅོས། བའོ། ཅ་ ཅ་ན་རོ་ཅོ་ས་ཅོས། གའོ་ཞ་ཞབས་ཀྱུ་ཞུ་ང་གཞུང་། གའོ་ཞ་ཞབས་ཀྱུ་ཞུ་ང་གཞུང་། ལ་ཞབས་ཀྱུ་ལུ་ག་ས་ལུགས། ལ་ཞབས་ཀྱུ་ལུ་ག་ས་ལུགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། པ། པ། ཡ་གི་གུ་ཡི། ཡ་གི་གུ་ཡི། བ་ལ་བཏགས་བླ་ལ་ན་རོ་བློ། བ་ལ་བཏགས་བླ་ལ་ན་རོ་བློ། ག་ར་བཏགས་གྲ་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་གྲ་ན་རོ་གྲོ་ས་གྲོས། ས་པ་བཏགས་སྤ་སྤ་ན་རོ་སྤོ་བ་ས་སྤོབས། ས་པ་བཏགས་སྤ་སྤ་ན་རོ་སྤོ་བ་ས་སྤོབས། པ། འ་གི་གུ་འི་པའི། པ། འ་གི་གུ་འི་པའི། ས་ན་བཏགས་སྣ་ང་སྣང་། ས་ན་བཏགས་སྣ་ང་སྣང་། བ། བ། ས་ཙ་བཏགས་སྩ་ལ་སྩལ། ས་ཙ་བཏགས་སྩ་ལ་སྩལ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། ཐ་ན་རོ་ཐོ་ས་ཐོས། ཐ་ན་རོ་ཐོ་ས་ཐོས། བའོ་ས་མ་བསམ། བའོ་ས་མ་བསམ། ས་ག་བཏགས་སྒ་ག་ན་རོ་སྒོ་མ་སྒོམ། ས་ག་བཏགས་སྒ་ག་ན་རོ་སྒོ་མ་སྒོམ། པ། འ་གི་གུ་འི་པའི། པ། འ་གི་གུ་འི་པའི། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ར་བ་རབ། ར་བ་རབ། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འའོ་ཕ་འགྲེང་བུ་ཕེ་ལ་འཕེལ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། འའོ་ཆ་ད་ཆེ། འའོ་ཆ་ད་ཆེ། ར་ཙ་བཏགས་རྩ་རྩ་ན་རོ་རྩོ་ད་རྩོད། ར་ཙ་བཏགས་རྩ་རྩ་ན་རོ་རྩོ་ད་རྩོད། ར་ཙ་བཏགས་རྩ་རྩ་ན་རོ་རྩོ་མ་རྩོམ། ར་ཙ་བཏགས་རྩ་རྩ་ན་རོ་རྩོ་མ་རྩོམ། པ། འ་གི་གུ་འི་པའི། པ། འ་གི་གུ་འི་པའི། བ་ལ་བཏགས་བླ་ལ་ན་རོ་བློ། བ་ལ་བཏགས་བླ་ལ་ན་རོ་བློ། ག་ར་བཏགས་གྲ་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་གྲ་ན་རོ་གྲོ་ས་གྲོས། ར་ག་བཏགས་རྒ་ག་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ག་ཡ་བཏགས་རྒྱ་ས་རྒྱས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། མའོ་ཆ་ན་རོ་མཆོ་ག་མཆོག། མའོ་ཆ་ན་རོ་མཆོ་ག་མཆོག། ད་ང་དང་། ད་ང་དང་། ཐ་ཞབས་ཀྱུ་ཐུ་ན་ཐུན། ཐ་ཞབས་ཀྱུ་ཐུ་ན་ཐུན། མ་ན་རོ་མོ་ང་མོང་། མ་ན་རོ་མོ་ང་མོང་། དའོ་ང་ན་རོ་ངོ་ས་ངོས། དའོ་ང་ན་རོ་ངོ་ས་ངོས། ག་ར་བཏགས་གྲ་གྲ་ཞབས་ཀྱུ་གྲུ་བ་གྲུབ། ག་ར་བཏགས་གྲ་གྲ་ཞབས་ཀྱུ་གྲུ་བ་གྲུབ། ས་ཙ་བཏགས་སྩ་ལ་སྩལ། ས་ཙ་བཏགས་སྩ་ལ་སྩལ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་སོད། མ་ཡ་བཏགས་མྱ། ཉ་ཞབས་ཀྱུ་ཉུ་ར་མྱུར། མ་ཡ་བཏགས་མྱ། ཉ་ཞབས་ཀྱུ་ཉུ་ར་མྱུར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ་ཞབས་ཀྱུ་བུ་ར་བུར། བ་ཞབས་ཀྱུ་བུ་ར་བུར། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ། ལ་ན་རོ་ལོ་བ་ས་རློབས། ར་ལ་བཏགས་རླ། ལ་ན་རོ་ལོ་བ་ས་རློབས། བའོ་ད་ད་བདད། བའོ་ད་ད་བདད། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། ལ་ཧ་བཏགས་ལྷ་ན་ལྷན། ལ་ཧ་བཏགས་ལྷ་ན་ལྷན། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ་ས་སྐྱེས། ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། འའོ་ཆ་ར་འཆར། འའོ་ཆ་ར་འཆར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། དའོ་ང་ན་རོ་ངོ་ས་བསྔོས། དའོ་ང་ན་རོ་ངོ་ས་བསྔོས། འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། འའོ་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། འའོ་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ལ་འཁྲུལ། པ་འ་གི་གུ་འི་པའི། པ་འ་གི་གུ་འི་པའི། ད་ར་བཏགས་དྲ། དྲ་གི་གུ་དྲི། ད་ར་བཏགས་དྲ། དྲ་གི་གུ་དྲི། མ། མ། ས་འགྲེང་བུ་སེ་ལ་སེལ། ས་འགྲེང་བུ་སེ་ལ་སེལ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ཉ་གི་གུ་ཉི་ད་ཉིད། ཉ་གི་གུ་ཉི་ད་ཉིད། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམས། ཚ་ན་རོ་ཚོ་མ་ཚོམས། ད་ར་བཏགས་དྲ། ད་ར་བཏགས་དྲ། བ། བ། བའོ་ཅ་ད་བཅད། བའོ་ཅ་ད་བཅད། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། གའོ་ས་ན་རོ་སོ་ལ་གསོལ། མ་ཡ་བཏགས་མྱ། ཉ་ཞབས་ཀྱུ་ཉུ་ར་མྱུར། མ་ཡ་བཏགས་མྱ། ཉ་ཞབས་ཀྱུ་ཉུ་ར་མྱུར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ་ཞབས་ཀྱུ་བུ་ར་བུར། བ་ བ་ཞབས་ཀྱུ་བུ་ར་བུར། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ། ལ་ན་རོ་ལོ། བ་ས་ལོབས། ར་ལ་བཏགས་རླ། ལ་ན་རོ་ལོ། བ་ས་ལོབས། གང་། གང་། བློ། བློ། མ། མ། བཞུགས། བཞུགས། སོ། སོ། བླ། བླ། མ། མ། དང་། དང་། དགུན། དགུན། སྤོ། སྤོ། བྱས། བྱས། བཙུན། བཙུན། འཇམ། འཇམ། དཔེ། དཔེ། དབྱངས། དབྱངས། ལ། ལ། ཆག་ཆག་འཚལ། འཚལ། ལོ། ལོ། གང་། གང་། གིས། གིས། བློ། བློ། གྲོས། གྲོས། གྲིབ། གྲིབ། གཉིས། གཉིས། སྤྲིན། སྤྲིན། བྲལ། བྲལ། ནི། ནི། ལྟར། ལྟར། རྣམས། རྣམས། དག་དག་རབ། རབ། སེལ། སེལ། ཝེ། ཝེ། བྱིས། བྱིས། རྙེད། རྙེད། དུན། དུན། ཀུན། ཀུན། བྱིས། བྱིས། བཞིན། བཞིན། གཟིགས། གཟིགས། ཕྱིར། ཕྱིར། ནི། ནི། ཀྱི། ཀྱི། ཐུགས། ཐུགས། དཀར། དཀར། ལེགས། ལེགས། བམ། བམ། འཛིན། འཛིན། གང་། གང་། དག་དག་སྲིད། སྲིད། དཔེ། དཔེ། བཙུན། བཙུན། ར། ར། མ། མ། རིགས། རིགས། མུན། མུན། འཐོམ། འཐོམ། དུག་དུག་མངལ། མངལ། གྱིས། གྱིས། ཟིལ། ཟིལ། ཝེ། ཝེ། འགྲོ། འགྲོ། ཚོགས། ཚོགས། ཀུན། ཀུན། ལ། ལ། བུ། བུ། ཅི། ཅི། ལྟར། ལྟར། རྩེ། རྩེ། ཡན། ཡན། ལག། ལག། དྲུག། དྲུག། བཅུད། བཅུད། དབྱངས། དབྱངས། དན། དན། གསུང་། གསུང་། འབྲུག། འབྲུག། ལྟར། ལྟར། ཆེར། ཆེར། གྲོགས། གྲོགས། ཉོན། ཉོན། མོང་། མོང་། ནི། ནི། སློང་། སློང་། ལས། ལས། སྐྱིད། སྐྱིད། ལྕགས། ལྕགས། གྲོགས། གྲོགས། གྲོལ། གྲོལ། རྫས། རྫས། ཅིང་། ཅིང་། མ། མ། རིག། རིག། མུན། མུན། སེལ། སེལ། དུག། དུག། མངལ། མངལ། ནིའུ། ནིའུ། གུ། གུ། བྱི། བྱི། ནེ། ནེ། གཅོད། གཅོད། རྫས། རྫས། རལ། རལ། བྲིས། བྲིས། རྣམས། རྣམས། འདོད། འདོད། ནས། ནས། དག། དག། ཅིང་། ཅིང་། ས། ས། བཅུད། བཅུད། མཐར། མཐར། སུན། སུན། ཡོན། ཡོན། བསྟན། བསྟན། ལུས། ལུས། རྫོགས། རྫོགས། གལ། གལ། སྲས། སྲས། མཐུ། མཐུ། འོད། འོད། སྐུ། སྐུ། བཅུ། བཅུ། ཁྲ། ཁྲ། བཅུ། བཅུ། དང་། དང་། བཅུ། བཅུ། ནི། ནི། གན། གན། སྤྲད། སྤྲད། བདག། བདག། བློས། བློས། མུན། མུན། སེལ། སེལ། འཇམ། འཇམ། དཔེ། དཔེ། དབྱངས། དབྱངས། ལ། ལ། བདུད། བདུད། ཨོང་། ཨོམ། ཨ། ཨ། ར། ར། པ། པ། ཙ། ཙ། ན། ན། ཏི། ཏི། ཙེ། ཙེ། དན། དན། ཁྱོད། ཁྱོད། ཀྱིས། ཀྱིས། མཁྱེན། མཁྱེན། རབ། རབ། འོད། འོད། ཟེར། ཟེར། གྱིས། གྱིས། བདག། བདག། བློས། བློས། ཏི། ཏི། མུག། མུག། མུན། མུན། པ། པ། རབ། རབ། སེལ། སེལ། ནས། ནས། ཀ། ཀ། དང། དང། བསྟན། བསྟན། སྤྱོད། སྤྱོད། གཞུང། གཞུང་། ལུགས། ལུགས། ཏོག། ཏོག། པ། པ། ཡི། ཡི། བློ། བློ། གྲོས། གྲོས། སྤོབས། སྤོབས། པས། པས། གནང་། གནང་། བ། བ། བཙལ། བཙལ། དུ། དུ། གསོལ། གསོལ། ཐོས། ཐོས། བསམ། བསམ། གོམ། གོམ། པས། པས། ཤེས། ཤེས། རབ། རབ། འཕེལ། འཕེལ། དུ། དུ། གསོལ། གསོལ། ཆེ། ཆེ། རྩོད། རྩོད། རྩོམ། རྩོམ། པས། པས། བློ། བློ། གྲོས། གྲོས། གལ། གལ། སུ། སུ། གསོལ། གསོལ། ཆོག། ཆོག། དང། དང། མཐུན། མཐུན། མོང་། མོང་། དངོས། དངོས། གྲུབ། གྲུབ། བཙལ། བཙལ། དུ། དུ། གསོལ། གསོལ། མྱུར། མྱུར། དུ། དུ། ཁྱེད། ཁྱེད། རང་། རང་། རྟ། རྟ། བུར། བུར། བྱིན། བྱིན། གྱིས། གྱིས། སློབ། སློབ། བསྡད། བསྡད། ཆེན། ཆེན། ཧན། ཧན། སྐྱེ། སྐྱེ། ཡས། ཡས། ཤེས། ཤེས། ཆར། ཆར། དུ། དུ། གསོལ། གསོལ། དངོས། དངོས། འཛིན། འཛིན། ཁྲུལ། ཁྲུལ། པེ། པེ། བྲི། བྲི། མ། མ། སེལ། སེལ། དུ། དུ། སོལ། སོལ། སེམས། སེམས། ནི། ནི། ཐེ། ཐེ། ཚོམ། ཚོམ། བྲ། བྲ། བ། བ། ཅེ། ཅེ། དུ། དུ། སོལ། སོལ། མྱུར། མྱུར། དུ། དུ། ཁྱེ། ཁྱེ། རང། རང། ལྟ། ལྟ། བུར། བུར། བྱིན། བྱིན། གྱིས། གྱིས། རློབས། རློབས།